ད་དེ་ལ་ཆོས་འདི་ཅི་བཤད་ན་ནི་འཕགས་པར་ཉེ་བར་འཁོར་གྱིས་ཞུས་པ་ཞེས་གསུངས་ཏེ་གསུངས་ཏེ། ད་ལྟུང་བཤགས་ལྟུང་བཤགས་ཟེར་བའི་ཆོས་འདི་ག་འདྲ་ཞིག་ཞུ་རྒྱུ་རེད་ཟེར་ཡ་འདྲ་པོ་ཅིག་ཅི་རེད་ཟེར་ཡ་འདྲ་པོ་བཤད་ན་ནི། འཕགས་པར་ཉེ་བར་འཁོར་གྱིས་ཡ་སངས་རྒྱས་བཅོམ་ལྡན་འདས་ལ་སྐུ་དངོས་པོ་ཡར་ཞུས་ནས་དངོས་སུ་ཞུ་བ་པོ་དང་དངོས་སུ་མ་གསུངས་ས་འདྲ་པོ་དེ་ད་དེ་འདྲ་རེད་གསུངས། བརྒྱུད་ནས་ཞུ་ས་དང་ཆེད་དུ་བྱ་བ་འདྲ་པོ་དེ་ཁ་སང་གོང་ནས་ཞུས་པ་ནང་བཞིན། ད་བྱང་ཆུབ་སེམས་དཔའ་ལས་དང་པོ་པ་35་གི་སྤུ་གུ་གཅིག་ཤི་ཤོར་བའི་གི་རྒྱུ་མཚན་དང་། འོ་ད་དེ་ལ་སོགས་པ་དེ་གཞན་དག་ཐམས་ཅད་ལ་ད་ཀུན་སློང་ངན་པ་ཅིག་གིས་ལམ་གཞན་དག་སྡུག་པོ་བསྟན་བཞག་པའི་གི་རྣམ་སྨིན་སྡུག་པོ་བྱུང་བ་དེ་སོགས་ཐམས་ཅད་རྒྱུ་རྐྱེན་བྱས་ནས། དེ་བྱང་ཆུབ་སེམས་དཔའ་ལས་དང་པོ་པའི་35་མི་ཤི་ཤོར་མཁན་དེ་སོགས་ཐམས་ཅད་ཡར་འོངས་ནས་དེ་ད་ཁོང་ག་རེ་ཟེར་འཕགས་པ་ཉེ་བར་འཁོར་བཙལ་ནས། འཕགས་པ་ཉེ་བར་འཁོར་སྐུ་འཁོར་ཞལ་ཕྱེ་རེད་དེ་རེད་བ། ཞལ་ཕྱེ་ཡིན་དུས་སྐུ་འཁོར་ཉེ་བར་འཁོར་བཙལ་ནས་ཁོང་གི་སྐུ་མདུན་སླེབས་འོང་ནས། ད་ང་ཚོས་སྡུག་སྡིག་པ་དེ་འདྲའི་བསགས་ཚར་དུས་དེ་སྡིག་པ་དེ་ཕར་བཞག་དང་བྱུང་ཐབས་ཀྱིས་དེ་བླ་མ་བཅོམ་ལྡན་འདས་ལ་ཞུ་རོགས་གྱིས་ཟེར་ནས་ཡར་ཞུས་བཞག་དུས། དེ་བཅོམ་ལྡན་འདས་ཀྱིས་སྡིག་སྦྱོང་དེ་མ་གསུངས་པ་རེད་གསུངས་བཞག་རྒྱུ་ཡིན་དུས་ཙང་ནས་འཕགས་པ་ཉེ་བར་འཁོར་གྱིས་ཞུས་པ་རེད་གསུངས་རྒྱུ་དང་། མ་གསུངས་ས་གི་འཁོར་གྱི་ད་ཐོག་མ་འདྲ་པོ་དང་དངོས་སུ་བཀའ་གནང་ས་འདྲ་པོ་དེ་དེ་ཉེ་བར་འཁོར་གྱི་བདག་རྐྱེན་བྱས་པ་རེད་གསུངས་རེད་གསུངས་ཏེ། དེ་ཉེ་བར་འཁོར་གྱིས་ད་བཅོམ་ལྡན་འདས་ལ་དེ་འདྲའི་བྱས་ནས་ཡར་ཞུ་འོང་དུས་ཁྱེད་ཀྱིས་ཅེས་བརྗོད་ད་ཡར་ཞུ་འོང་རེད་བ། ད་ཡར་ཞུ་ནས་དངོས་སུ་ཞུ་ཚར་ད་མཚམས་དུ། དེའི་ཚེ་གསུངས་རེད། ཞུས་པའི་ཚེ་ན་བཅོམ་ལྡན་འདས་ཀྱིས་ཉེ་བའི་ཉེ་གནས་ལ་འདུལ་བའི་གི་བཀའ་སྡུད་པ་པོ་དེ་དཔེར་ན་དགྲ་བཅོམ་པས་ཞུས་པས་སོ་གསུངས་དུས་ཙང་ནས། ད་ཉེ་བར་འཁོར་དེ་སུ་རེད་ཟེར་ན། ཉེ་བར་འཁོར་ཟེར་མཁན་དེ་ནི་ཐེག་པ་ཆུང་ངུ་གི་ལམ་ལ་བརྟེན་ནས་ལམ་རིམ་པ་བགྲོད་དེ་དགྲ་བཅོམ་པའི་གི་འབྲས་བུ་ཐོབ་ཚར་མཁན་དེ་འདྲ་ཅིག་རེད་གསུངས། དགྲ་བཅོམ་པ་ཐོབ་པ་མང་པོ་དཔེ་མ་སྲིད་མང་པོ་རེད་དེ། བཅོམ་ལྡན་འདས་ཀྱི་སྐུ་འཁོར་ལ་དགྲ་བཅོམ་པ་ཐོབ་ཚར་མཁན་དཔེ་མང་པོ་རེད་དེ། དེའི་ནང་ནས་དགྲ་བཅོམ་པ་ནང་ནས་ཧ་ཅང་གི་གལ་ཆེ་བ་ཅན་གྱི། དེ་ཉེ་བར་གནས་པ་ཉེ་གནས་གསུངས་ཏེ་ཁོང་ག་སོང་ག་ཕེབས་ག་བཞུགས་ལ་ཡང་མཉམ་མཉམ་ཁ་ལ་ཞལ་ཕྱེ་ཤོར་ལ་འགྲོ་བསྡད་མཁན་གྱི། ད་དགྲ་བཅོམ་ཤཱ་རིའི་བུ་དང་མོའུ་འགལ་གྱི་བུ་དང་ཉེ་བར་འཁོར་དང་། དེ་ནས་ཀུན་དགའ་བོ་ལ་སོགས་པ་ཁོང་རྣམ་པ་ནི་ཉེ་འཁོར་ཟེར་དུས་ད་ཅི་འབྲལ་བ་མེད་པ་ཞིག་ནས་ལུས་གྲིབ་མ་བཞིན་དུ་འབྲངས་བསྡད་མཁན། འོ་དེ་འདྲའི་གི་དེ་ནས་དགྲ་བཅོམ་པ་ཅིག་རེད་བ། ཉེ་བར་འཁོར་གྱི་ཉེ་གནས་ལ། ཉེ་གནས་ལ་གསུངས་རེད། དེ་མ་འོངས་པ་ན་དེ་ཁོང་སྐུ་མྱ་ངན་ལས་འདས་ཚར་བའི་རྗེས་སུ་ཡང་དགྲ་བཅོམ་པའི་གི་རྟོགས་པ། མི་འཇིགས་པའི་གི་གཟུངས་ཀྱི་གཟུངས་དེ་ཡོད་པ་ཡིན་དུས། དེ་བཀའ་ཐོག་མཐའ་བར་གསུམ་ལ་སོགས་པ་ག་རེ་གི་ཆོས་འཁོར་བསྐོར་ཚད་ཐམས་ཅད་དེ་ཡི་བཀའ་ཡིག་ཐོག་ལ་མར་ཕབ་པ་ཞེས་པ་ལ་ཡང་དེ་བཀའ་བསྡུ་གྱིས། བདེ་གཤེགས་རྫོགས་པའི་སངས་རྒྱས་ཀྱི་བཀའ་ཡིན་པ་དང་མིན་པ་དེ་ད། མི་བརྗེད་པའི་དྲན་པས་ཡོངས་སུ་བཟུང་བསྡད་པ་ཡིན་དུས་གང་ལ་དཔང་རྟགས་རྫོགས་པའི་སངས་རྒྱས་ཀྱི་བཀའ་ཡིན་པ་ཡིན་པའི་གྲས་ལ་བཞག་རྒྱུ་དང་མེད་པ་མིན་པའི་གྲས་ལ་བཞག་ནས། དེ་གཉིས་ཡིན་མིན་གཉིས་ཀྱི་ཐག་བཅད་པ་པོ་གི་བཀའ་ཡི་སྡུད་པ་པོ་དེ་ཁྱོད་ཀྱིས་གྱིས་གསུངས་ནས། དེ་བཅོམ་ལྡན་འདས་ཀྱིས་འོ་མི་གི་བསྟན་པ་གཏད་ས་ཞེས་པ་གཏད་རབས་བདུན་གྱི་ནང་ནས་དུ་ཉེ་བར་འཁོར་དེ་གཅིག་མ་རེད་དེ། དེ་བཀའ་ཐམས་ཅད་ཀྱི་སྡུད་པ་པོ་དེ་དེ་འདྲ་ཞིག་ལུང་བསྟན་ནས། འོ་ཁྱེད་ཀྱིས་སྡུད་དོ། ཁྱེད་ཀྱིས་ང་གི་བཀའ་ཡིན་པ་དང་མིན་པ། ང་གི་གསུང་ཡིན་པ་དང་མིན་པ་དེ་ཁྱོད་ཀྱིས་ཤེས་ཀྱི་རེད་གསུངས་ནས། དེ་བཀའ་ཡི་སྡུད་པ་པོ་མ་བྱས་ནས་རྗེས་མ་པོ་བཀའ་བསྡུ་ཞིག་མཛད་འོང་དུས་གང་ལ་བཅོམ་ལྡན་འདས་དེ་བཞིན་གཤེགས་པ་ད་གི་དགོངས་པ་མྱ་ངན་ལས་འདས་ནས་ཞག་པོ་ཁ་ཤས་ཅིག་མ་གཏོགས་མ་གསུངས་པའི་སྐབས་དེ་དུས་ནས་བཟུང་སྟེ་འགོ་བསྡུས་ནས། དེ་ནས་བཀའ་བསྡུ་དང་པོ་མཛད་པ་རེད། བཀའ་བསྡུ་དང་པོ་བཀའ་བསྡུ་ཉན་ཐོས་ཀྱི་བཀའ་བསྡུ་གསུངས་རེད། ཉན་ཐོས་ཀྱི་ཐེག་པ་ཆུང་ངུ་གི་བཀའ་བསྡུ། དེ་བར་པ་ལ་ཐེག་པ་ཆེན་པོའི་བཀའ་བསྡུ། དེ་ཐ་མ་ལ་དེ་ནས། འོ། ད་ག་རེ་ཟེར་གི་རེད། སྤྱན་རས་གཟིགས་དང་བྱམས་པ་གཉིས་ཀྱིས་ཐེག་པ་ཆེན་པོའི་བཀའ་བསྡུ་དེ་བྱས་ཚར་བའི་སྐབས་སུ། དེ་གསང་བདག་ཕྱག་ན་རྡོ་རྗེ་ཁོང་རྣམ་པ་ནང་གི་གཙོ་བོ་གསང་བདག་ཕྱག་ན་རྡོ་རྗེ་གིས་དེ་ནས་རྒྱུད་སྡེ་གི་བཀའ་བསྡུ་ནས། འོ་བཀའ་བསྡུ་རིམ་པ་གསུམ་པོ་ལ་སོགས་པ་དེ་འདྲ་ཞིག་བསྡུས་ཡིག་ཐོག་ལ་ཕབ། དེ་ནས་གོང་སྒྲིག་བྱས་སོང་རྒྱུ་རེད་བ། ད་ལྟ་རྒྱལ་བའི་བཀའ་འགྱུར་རིན་པོ་ཆེ་ཟེར་འདུག་ཅིག་ཐམས་ཅད་དེ། དེ་ནས་སྟོན་པ་རྒྱལ་རབས་ཀྱི་ཡོད་འདུག་ཅིག་ཅིག་དེ་རེད། དེའི་ནང་ནས་བཀའ་བསྡུ་དང་པོའི་སྐབས་སུ་མཛད་དགོས་ཏེ། ཉེ་བར་འཁོར་གྱི་བཀའ་བསྡུ་མཛད་པ་ལ་བརྟེན་ནས། དེ་ནས་ཉན་ཐོས་ཀྱི་སྡེ་སྣོད་གསུམ་ཕབ་དགོས་ཚེ་དེ་གཅིག་པོ་ལ་སྟོན་པ་མང་པོ་དྲང་མོ་གཅིག་ཡོད་ནི་མ་རེད། ད་ཐེག་དམན་གྱི་སྡེ་སྣོད་གསུམ་པོ་དེ་རེད་དེ་རེད་བ། ཐེག་པ་དམན་པའི་སྡེ་སྣོད་གསུམ། ཐེག་པ་ཆེན་པོའི་སྡེ་སྣོད་གསུམ། དེ་ནས་བླ་ན་མེད་པའི་སྡེ་སྣོད་གསུམ། སྡེ་སྣོད་གསུམ་ཟེར་ནས། འོ་ད་དེ་འདྲའི་ཐམས་ཅད་ཚུར་བསྒྲིལ་ཡོང་དུས་དེ་རྒྱལ་བའི་བཀའ་ཡིན་ཤག་ཤག་དེ་གི་སྟོན་པ་189་ཅིག་ཡོད་བསྡད་རྒྱུ་ཞིག་འོ་དེ་སོགས་ཐམས་ཅད་འདྲ་བོ་རེད། དེ་འདྲའི་སྡུད་པ་པོ་གི་དགྲ་བཅོམ་པ་ཅིག་རེད་དུས་དེ་ཞིག་ཡར་ཞུས་སོང་རྒྱུ་རེད་བསམ། ཡར་ཞུས་པའི་ཚེ་ན་བཅོམ་ལྡན་འདས་ཀྱིས་མ་ལ་གི་བཀའ་དེ་འདྲའི་གཏོང་བ། དེ་འདུལ་བ་གཏན་ལ་དབབ་པ་ནི་ཐེག་པ་ཆེན་པོའི་གི་ལྟུང་བའི་གི་གཞི་ལ་སོགས་པ་འདིའི་གཏན་ལ་དབབ་པའོ་གསུངས་ཏེ། ད་འདུལ་བ་ཟེར་མཁན་དེ་མདོར་ན་ཁྲིམས་ཟེར་དགོས། ཚུལ་ཁྲིམས་ཟེར་དགོས་ཡོད་རེད། ཚུལ་ཁྲིམས། འདུལ་བྱ་འདུལ་བྱེད་ཟེར་རྒྱུ་དེ་རང་རང་གི་ལས་དང་ཉོན་མོངས་པ་ལ་སོགས་པ་དེ་དག་ཐམས་ཅད་དེ་མར་འདུལ་དགོས་ཀྱི་ཡོད་རེད་བ། དེ་འདུལ་བ་བྱེད་པའི་གི་ཁྲིམས་དང་འདུལ་བ་བྱེད་པའི་གི་ཚུལ་དེ་ལ་དེ་ཚུལ་ཁྲིམས་ཀྱི་ཕ་རོལ་ཏུ་ཕྱིན་པ་ཚུལ་གནས་ཐོས་དང་བསམ་གཏན་དུ་ཟེར་བ་ནང་བཞིན་མང་པོ་ཅིག་ཡོད་དེ་ཡོད་རེད་དེ། གཙོ་བོ་ཚུལ་ཁྲིམས་ཀྱིས་ཟེར་བ་རེད། ཚུལ་ཁྲིམས། ཚུལ་ཁྲིམས་དེ་ལ་ཕྱི་ཚུལ་ཁྲིམས། ཕྱི་གདམས་པ་ཚུལ་ཁྲིམས་དེ་ལ་སོ་སོ་ཐར་པའི་ཚུལ་ཁྲིམས་ཟེར། སོ་སོ་ཐར་པའི་གདམས་པ་དེ་རེད། ནང་གི་ཚུལ་ཁྲིམས་དེ་བྱང་ཆུབ་སེམས་ཀྱི་དེ་ནི་ཚུལ་ཁྲིམས་དང་བསླབ་པ་ཟེར་རྒྱུ་དེ་རེད། བྱང་ཆུབ་སེམས་ཀྱི་བསླབ་སྡོམ། གསང་བའི་གི་ཚུལ་ཁྲིམས་འདྲ་པོ་དེ་ད་སྔགས་ཀྱི་དམ་ཚིག་ཟེར་འདུག་རྒྱུ་ཆེ་དེ་རེད། ཕྱི་སོ་ཐར་ནང་བྱང་སེམས་གསང་བ་རིག་འཛིན་སྔགས་ཟེར་འདུག་རྒྱུ་ཆེ། འོ་ད་དེའི་རྣམ་པ་གསུམ་ཕྱི་གསང་གསང་གསུམ་གྱི་སྡོམ་པ། དེ་གཏན་ལ་འབེབས་བྱེད་གྱུར་པའི་གཞུང་སོ་སོ་ལ་ད་དེ་ག་རེ་ཟེར་ཕྱི་སོ་སོ་ཐར་པའི་སྡོམ་པ་གཏན་ལ་འབེབས་འདུག་རྒྱུ། ཁྲིམས་ལུགས་ཐམས་ཅད་གཏན་ལ་འབེབས་འདུག་རྒྱུ། འདི་ཆོག་རྒྱུ་འདི་མི་ཆོག་རྒྱུ། འདི་བཤད་ན་བཤད་ལུགས་བཤད་སྟངས་འདི་འདྲ་ཡིན་ཚུལ་ལ་སོགས་པ་དེ་གཏན་ལ་དབབ་བསྡད་མཁན་དེ་ལ་དེ་ཉན་ཐོས་པའི་འདུལ་བ་ཟེར་དགོས་རེད། ཐེག་པ་ཆེན་པོའི་བྱང་ཆུབ་སེམས་དཔའི་གི་སེམས་ཀྱི་སྡོམ་པ་ལ་བརྟེན་ནས་ད་དེ་གི་བསྲུང་བྱ་འདི་འདྲའི་བསྲུང་དགོས། བླང་བྱ་འདི་འདྲའི་བླང་དགོས། སྤང་བྱ་འདི་འདྲའི་སྤང་དགོས་ཟེར་སྤང་བླང་དཀར་ནག་གི་གནད་ཐམས་ཅད་བསྟན་འདུག་རྒྱུ་ཆེ་དེ་ལ་དེ་ཐེག་པ་ཆེན་པོའི་འདུལ་བ་ཟེར་གྱི་ཡོད་རེད། འོ་གསང་བ་རིག་འཛིན་སྔགས་ཀྱི་དམ་ཚིག་འདི་སོགས་ཐམས་ཅད་དུམ་བུ་མ་ཐོབ་པ་ཐོབ་པ་བྱེད་པའི་ཚུལ། ཐོབ་པ་མི་ཉམས་པ་བསྲུང་བའི་ཐབས། དེ་ནི་ད་ཉམས་ན་ཕྱིར་བཅོས་ཚུལ་ལ་སོགས་པའི་སྟོབས་ཀྱི་སྒོ་ནས་འདི་འདྲ་བྱེད་དགོས་བསམ་ནས་དེ་བཤད་འདུག་རྒྱུ་དེ་ལ་གསང་སྔགས་རྡོ་རྗེ་ཐེག་པའི་འདུལ་བ་ཟེར་ནས། དེ་འདྲའི་བཤད་དེ་རེད། ད་ད་ལྟ་ང་རང་ཚོ་གི་སྤྱིར་བཏང་གི་འདུལ་ལུང་སྡེ་བཞི་ལ་སོགས་པ་དེ་སོགས་ཐམས་ཅད་དེ་བཀའི་གླེགས་བམ་ཆེན་པོ་རྣམ་པ་བཞིར་ཟེར་ནས། ད་མདོ་གི་གླེགས་བམ་རྣམ་པ་ལྔ་གི་ནང་ལོགས་སུ་བྱས་ནས་མདོ་བཀའ་པོད་རྣམ་པ་ལྔ་ཟེར་གི་རེད་པ། དེའི་ནང་ནས་འདུལ་བ་འདུལ་བ་ཟེར་འདུག་རྒྱུ་དེ་ཉན་ཐོས་ཀྱི་འདུལ་བ་གཙོ་བོ་ཞིག་འདུག་གི་ར། འདུལ་ལུང་སྡེ་བཞི་ལ་སོགས་པ་དེ་དག་ཐམས་ཅད་ཉན་ཐོས་ཀྱི་འདུལ་བ་གཙོ་བོ་རེད། དེ་ཡང་ཁ་སྐད་རྟོག་གེ་བ་ཐམས་ཅད་གང་ཐོས་གང་འདྲ་དེ་འདུལ་བ་ཟེར་ན་ཉན་ཐོས་ལ་མ་གཏོགས་ཐེག་པ་ཆེན་པོའི་འདུལ་བ་དང་གསང་སྔགས་ཀྱི་འདུལ་བ་ཟེར་མཁན་དེ་ཡོད་ནི་མ་རེད་བསམ་པ་ལྟར་དེ་འདྲ་ཟེར་ནའང་ད་མིང་མ་བཏགས་ཀྱང་དོན་མི་སྤོང་གསུངས་པ་ནང་བཞིན་མིང་བཏགས་ཚུལ་དུ་ཡོངས་སུ་གྲགས་ཆེ་ཆུང་ཅིག་རེད་མ་གཏོགས། དོན་གྱི་སྒོ་ནས་འདུལ་བ་འདུལ་བ་ཟེར་མཁན་དེ་རང་རང་སོ་སོའི་སྡོམ་པ་མ་ཐོབ་པ་ཐོབ་པ་བྱེད་ཚུལ། ཐོབ་པ་མི་ཉམས་པ་བསྲུང་ཚུལ། ཉམས་ན་ཕྱིར་བཅོས་ཚུལ་དང་བཅས་པ་བཤད་འདུག་ཅེས་འོ་ད་དེ་རེད། དེ་ལ་འདུལ་བ་ཟེར་གྱི་ཡོད་རེད། དེ་ཡིན་དུས་འདུལ་བ་གཏན་ལ་དབབ་པ་ནི་དེ་ཐེག་པ་ཆེན་པོ་ལ་ཡོད་རེད། ཐེག་པ་དམན་པ་ལ་ཡོད་རེད། གསང་སྔགས་པ་ལ་ཡོད་པ་ཡིན་དུས་འདི་ཐེག་པ་ཆེན་པོ་ཐུན་མོང་གི་བྱང་ཆུབ་སེམས་དཔའི་བསླབ་སྡོམ་མ་ཐོབ་པ་ཐོབ་པ་བྱེད་པའི་ཚུལ། ཐོབ་པ་མི་ཉམས་པ་བསྲུང་བའི་ཐབས། གལ་ཏེ་ཉམས་སོང་བ་ཡིན་ན་ད་ཕྱིར་བཅོས་བྱ་ཚུལ། གསོ་སྦྱོང་བྱ་ཚུལ་བཅས་པ་ག་འདྲ་ཡིན་ཚུལ་དེ་སོགས་ཐམས་ཅད་དེ། དེ་ཡིན་དུས་དེ་དག་ཐམས་ཅད་ཕྱི་རྒྱ་གར་ཟེར་ལྟུང་བ་ཉམས་སོང་བ་དེ་ལ་བྱང་ཆུབ་སེམས་དཔའི་ལྟུང་བ་ཟེར། བྱང་ཆུབ་སེམས་དཔའི་དེ་ལ་རྩ་བའི་ལྟུང་བ་ནག་པོའི་ཆོས་བཞི། ལྟུང་བ་ལྔ་ལྔ་བརྒྱད། བྱང་སེམས་བསླབ་པ་ཉམས་པ་མཐོལ་ལོ་བཤགས་སོ། ད་ཆགས་མེད་རིན་པོ་ཆེ་གིས་གསུངས་བསྡད་རྒྱུ་ཅིག་འོ་དེ་སོགས་ཐམས་ཅད་རེད། རྩ་བའི་ལྟུང་བ་ཡོད་ནི་རེད། ཡན་ལག་ལྟུང་བ་ཡོད་རེད། མདོར་ན་དེ་གི་ཉམས་སོང་བའི་ཉེས་པ་ཐམས་ཅད་དེ་སྡིག་པ་ཉེས་ལྟུང་དྲི་མའི་ཚོགས་དང་བཅས་པ་ཐམས་ཅད་དེ་ལ་དམིགས་བསལ་གྱི་བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་སོང་རྒྱུ། དམ་ཉམས་སོང་རྒྱུ་དེ་སོགས་ཀྱི་ཆ་ཐམས་ཅད་ལ་ད་ལྟུང་བ་ཟེར་ནས་མིང་བཏགས་དགོས་ཡོད་རེད། ཨེ་རེད། སྤྱིར་བཏང་ལྟུང་བ་ཟེར་མཁན་མ་གི་ཉན་ཐོས་པ་ལ་ལྟུང་བཞི་འབའ་ཞིག་པ་90་ཐམ་པ་ལ་སོགས་པ་དེ་འདྲ་ཡོད་རེད། དེ་འདི་སོགས་ལྟུང་བ་ཟེར་རྒྱུ་ཅན་དེ་རེད། གཙོ་བོ་ཆེ་བ་རེད་མ་གཏོགས་གྱུར་པའི་ད་ཅི་འདི་ལྟུང་བ་ནང་ནས་འདི་ལྟུང་བ་ཐེག་པ་ཆེན་པོའི་ལྟུང་བ་ཁོ་ན་མ་གཏོགས་གྱུར་པའི་གི་གཞན་ཁ་ན་ལ་སྡིག་པ་ལ་སོགས་པ་གཞུང་དུ་ཡིན་སྲིད་མིན་གྱི་བསམ་པ་ལྟ་བུ་དེ་འདྲ་གོ་སོང་ན་ཡང་ནོར་འགྲོ་གི་རེད། དེ་དུས་ལྟུང་བ་བཞི་ལ་སོགས་པ་འདིའི་གཏན་ལ་དབབ་པའོ་གསུངས་ཏེ། ཐེག་པ་ཆེན་པོའི་གི་བཞི་གསུངས་ཏེ། བཞི་གསུངས་བྱ་ཐེག་པ་ཆེན་པོའི་གི་ཚུལ་ཁྲིམས་བྱང་ཆུབ་སེམས་དཔའི་གི་བསླབ་པ་དེ་མ་ཉམས་མ་ཐོབ་དུམ་བུ་མ་ཐོབ་པ་ཐོབ་པ་བྱེད་པ། ཐོབ་ཚར་ནས་བཟུང་སྟེ་དེ་མི་ཉམས་པ་བསྲུང་བ། ཉམས་སོང་ན་དེ་ཡང་བསྐྱར་ཡར་གསོ་བཙུགས་དགོས། ད་དེ་དག་ཐམས་ཅད་བཞི་ངོ་མ་དེ་དེ་བསླབ་པ་བཞི། བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་ཟེར་འདུག་རྒྱུ་ཅན་དེ་རེད། བཞི་སོ་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དེ་ཉན་ཐོས་ཡིན་ན་སོ་ཐར། བྱང་ཆུབ་སེམས་དཔའ་ཡིན་དུས་ད་ནི་འདི་ལ་བྱང་སེམས། དེ་གསང་སྔགས་ཡིན་ན་རིག་འཛིན་སྡོམ་ནང་གི་སྡོམ་པའི་ཚོགས་ཟེར་འདུག་རྒྱུ་ཅན། འོ་ད་དམ་ཚིག་གི་སྡོམ་པ་དེ་རེད་བ། དེ་བཞི་ལ་སོགས་པ་འདི་དེ་གཏན་ལ་དབབ་པ་ཡིན་ནོ་གསུངས་ཏེ། ད་འདི་ཐེག་པ་ཆེན་པོའི་སྡེ་སྣོད་གསུམ་གྱི་ནང་ནས་འདུལ་བའི་ཁོངས་སུ་གཏོགས་པ་ཡིན་ཟེར་ནས་ལབ་བཞག་ན་ཡང་དེ་ཆོག་གི་རེད་བསམ། སྤྱིར་སྡེ་སྣོད་གསུམ་གྱི་ནང་ནས་མདོ་སྡེ་རིགས་འདི་ཡོད་རེད་དེ། དེ་ཡིན་ན་ཡང་འདུལ་བའི་ཁོངས་སུ་ལ་ཡང་དེ་གཏོགས་ཟེར་ན་ལབ་ན་ཡང་མི་ཆོག་རྒྱུ་མེད་པ་ཅན་གྱི་རེད། གང་ཡིན་ཟེར་ན་ཐེག་པ་ཆེན་པོའི་གི་བཞི་བསླབ་པ། སློབ་ཚུལ། བསླབ་པ་མི་ཉམས་པ་བསྲུང་ཚུལ། ཉམས་ན་ཕྱིར་བཅོས་ཚུལ་བཅས་པ་དང་བཅས་སྦྱོང་ཚུལ་བཅས་པ་གཏན་ནས་གསལ་པོ་ཞིག་གཏན་ལ་དབབ་འདུག་གི་འདུག་བ་གསུངས་རེད། གཏན་ལ་དབབ་པའོ་གསུངས་རེད། དེ་ནི་བྱེ་བྲག་པ་ཡིན་ལ། སྤྱི་ནི་དཀོན་མཆོག་བརྩེགས་པ་ཞེས་སྨོས་སོ་གསུངས་རེད། ད་བྱེ་བྲག་ནང་ཚན་སུ་འདི་གི་དགོས་པ་རྒྱུ་མཚན་དམིགས་ཡུལ་ལ་སོགས་པ་དེ་འདྲའི་ནང་ཚན་བཤད་ན་ད་འདི་འདྲའི་ཞིག་ནས་བཤད་རྒྱུ་ཡོད་རེད་གསུངས། ཐེག་པ་ཆེན་པོའི་བཞི་ཚུལ་ཁྲིམས་ཀྱི་བསླབ་པ། ནང་བྱང་ཆུབ་སེམས་དཔའི་བསླབ་པ་དེ་རེད་བ། དེ་གི་སྐོར་དེ་བཤད་འདུག་དུས་འདུལ་བའི་ཕྱོགས་སུ་གཏོགས་པའོ་ཡིན་ཟེར་ནས་དེ་རེ་བཤད་ཆོག་གི། དེ་བྱེ་བྲག་གི་བཤད་ཚུལ་ཅིག་རེད་གསུངས། སྤྱིར་བཏང་གི་མདོ་འདི་གང་གི་ཁོངས་སུ་གཏོགས་པ་རེད་ཟེར་ན་དཀོན་མཆོག་བརྩེགས་པའི་མདོ་ཟེར་མི་དེ་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཅིག་ཡོད་རེད། འོ་ད་དེ་གི་ཆ་ཤས་གྱུར་པ་དེའི་ནང་ཚན་དུ་གྱུར་པ་ཅན་གྱི་དེ་འདྲ་རེད་དེ་ཡོད་རེད། ད་ཕུང་པོ་གསུམ་པོའི་མདོ་དེ་སོགས་ཐམས་ཅད་ཕུང་པོ་གསུམ་པོ་དེ་ཡང་གཙོ་བོ་དཀོན་མཆོག་བརྩེགས་པའི་མདོ་གི་ནང་ནས་མར་རྒྱས་བཤད་རྒྱས་པ་འོང་འདུག་རྒྱུ་ཅིག་འོ་དེ་རེད། དེ་ཡིན་དུས་དཀོན་མཆོག་བརྩེགས་པའི་གི་མདོ་ལས། ད་འདི་གི་བཤད་བྱ་རྩ་བའི་མདོ་ག་རེ་ཡིན་ཟེར་ན་ཕུང་པོ་གསུམ་པོའི་མདོ་ཡིན་ཟེར་ན་འགྲིག་རེད། དེ་གི་ལུང་གང་ལ་གཏུག་གི་རེད། རྒྱབ་རྟེན་འདྲ་པོ་གི་ཁུངས་གཏུག་ས་ངོ་མ་དེ་སུ་རེད་ཟེར་ན་འོ་དཀོན་མཆོག་བརྩེགས་པའི་མདོ་རེད་ཟེར་ནས་འོ་ད་དེ་ཟེར་དགོས་ཀྱི་ཡོད་རེད། དཀོན་མཆོག་བརྩེགས་པའི་མདོ་གི་དགོངས་པ་ཐམས་ཅད་དེ་ཚུར་ཡོངས་བསྡུ་བྱེད་དགོས་ཀྱི་འདྲ། ཕུང་པོ་གསུམ་གི་ནང་བསྡུས་འོང་བཟོ་འདྲ་བོ་ཅན་གྱི་དེ་རེད་ཟེར་ལྟུང་བཤགས་འདི་ཆགས་འདུག་གི་ཡོད་རེད་བ། དེ་ཁུངས་གཏུགས་རེད་བསམ་རེད་ཞེས་སྨོས་སོ། དེ་འདི་ལ་ཕུང་པོ་གསུམ་པ་ཞེས་ཀྱང་གསུངས་ཏེ། ཕྱག་འཚལ་བའམ་བཤགས་པ་ལ་སོགས་པ་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་ལ་སོགས་ཏེ་གསུངས་རེད། ད་ཕུང་པོ་གསུམ་ཟེར་དེ་ག་རེ་ཟེར་གྱི་ཡོད་རེད་ཟེར་ན། ད་གིན་གོང་ནས་ཞུས་པ་ནང་བཞིན་ཕུང་པོའི་མཚན་ཉིད་དུ་མ་སྤངས་པ་ཕུང་པོའི་མཚན་ཉིད་ཟེར་བ་ཡིན་དུས་ཙང་། འདི་ལ་ཕུང་པོ་ཟེར་དགོས་པ་དེ་ཕྱག་འཚལ་ཚུལ་དུ་མ་སྟེ། བདེ་གཤེགས་35་ལ་ཕྱག་འཚལ་ཚུལ་ཐམས་ཅད་གཅིག་ཏུ་བསྡུས་དགོས་རྒྱུ་དེ་ལ་ཕྱག་འཚལ་བའི་ཕུང་པོ་ཟེར། དེ་བཤགས་པ་བྱས་པ་དེ་ལ་བདེ་གཤེགས་35་གི་མདུན་དུ་ལ་འདས་མ་འོངས་ད་ལྟ་དུས་གསུམ་གྱི་དེ་ནི་སྡིག་པ་དང་སྒྲིབ་པ་ཉེས་ལྟུང་དྲི་མའི་ཚོགས་ཐམས་ཅད་སྟོབས་བཞི་ཚང་བའི་སྒོ་ནས་དེ་བཤགས་པ་བྱས་ཚད་ཐམས་ཅད་དེ་གཅིག་ཏུ་བསྡུས་དགོས་པ་ན་བཤགས་པའི་ཕུང་པོ་ཟེར། ཚུར་དུ་རུག་རུག་བྱེད་དགོས། བཤགས་པའི་ཕུང་པོ་ཟེར། དེ་དགེ་བ་དེ་འདས་མ་འོངས་ད་ལྟ་དུས་གསུམ་ཟག་བཅས་ཟག་པ་མེད་པའི་འཁོར་དུ་བཅས་པའི་ཐམས་ཅད་ཀྱི་དགེ་བ་ཐམས་ཅད་ཡོད་ཚད་ཐམས་ཅད། ད་འོག་ནས་མར་ནས་སླེབས་ཀྱི་རེད། སྡིག་པ་དགེ་བ་བྱས་ཚད་ཐམས་ཅད་ཚང་མ་གཅིག་ཏུ་བསྡུས་ཤིང་བསྡུས་ཏེ་བསྡུས་ནས་བླ་ན་མ་མཆིས་པ་དང་གོང་ན་མ་མཆིས་པ་དང་གོང་མའི་གོང་མ་བླ་མའི་བླ་མ་ཡོངས་སུ་ཐོབ་པར་བྱ་བའི་ཆེད་དུ་དེ་ཡོངས་སུ་བསྔོ་བ་བྱེད་དགོས་ཀྱི་རེད་ཟེར། བསྔོ་བ་བྱས་འོང་དུས་ཙ་ནས་བསྔོ་བ་བྱས་ཚད་ཐམས་ཅད་ཀྱི་རྟེན་ཐམས་ཅད་གཅིག་ཏུ་བསྡུས་ཏེ། དེར་གཅིག་ཏུ་བསྡུས་ནས་རུག་རུག་བྱས་ཕུང་པོ་སྤངས་བཞག་རྒྱུ་ཅན་དེ་ལ་མདོར་ན་བསྔོ་བའི་ཕུང་པོ་ཟེར་ནས། འོ་ད་དེ་གསུམ་པོ་དེ་གཙོ་བོ་གི་ཉམས་ལེན་འདི་གསུམ་གཅིག་པོ་ཟེར་ནའང་འགྲིག་གི་འདུག་ད་དེ་གཅིག་གསུམ་གྱི་ནང་ལ་གཞན་དག་ཐམས་ཅད་ཡན་ལག་རྣམ་པ་བདུན་ཏེ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ་ལ་སོགས་པ་ཐམས་ཅད་ཚང་ཚང་འདུག་གི་རེད་གོ། ནང་ཚན་ཚོ་གཅིག་གཅིག་འབྲེལ་བ་གཅིག་རྐྱང་རྐྱང་ཡིན་དུས་ཚང་བསྡད་གི་རེད་དེ། གཙོ་ཆེ་བ་དེ་ཡན་ལག་བདུན་གྱི་ནང་ནས་ཀྱང་གཙོ་ཆེ་ཤོས་འདྲ་པོ་དེ་འདི་གསུམ་ཡིན་དུས། དེ་དམིགས་བསལ་དུ་ཚུར་འབུར་དུ་བསྟན་ནས་འདི་གསུམ་གྱི་ལ་བཞག་ནས་གཞན་དག་ཐམས་ཅད་ཤུགས་བསྟན་ཞིང་འདི་གསུམ་དངོས་སུ་ཉམས་སུ་ལེན་ཡོང་དུས་གཞན་དག་ཐམས་ཅད་ཉམས་ལེན་ཤུགས་ལ་འགྲོ་རྒྱུ་ཡོད་པ་བྱས་ནས། དེ་སྡིག་པ་དང་སྒྲིབ་པ་སྦྱོང་བ་ཞེས་པའི་གཉིས་པོ་དེ་ད་སྟོབས་བཞི་དང་བཞག་ནས། ད་འདི་ཁོ་ན་ཕུང་པོ་གསུམ་པོ་འདི་ཁོ་ན་ཉམས་ལེན་བྱས་ན་སྡིག་སྒྲིབ་ཐམས་ཅད་དག་མི་ཐུབ་པ་ད་རྩ་བ་ནས་མེད་པ། མཐའ་གཅིག་ཏུ་འཇོག་ཐུབ་ཀྱི་རེད་ཟེར་རྒྱུ་གི། འོ་ད་དེ་དག་ཐམས་ཅད་བསྟན་ཏེ་བསྟན་འདུག་གི་འདུག་གསུངས་རེད། དེ་ཡིན་པའི་རྒྱུ་མཚན་གྱིས་ཕུང་པོ་གསུམ་པ་ཞེས་བྱ་བའི་དོན་དག་ནི་དེ་གསུམ་ལ་ཟེར་གྱི་ཡོད་རེད་གསུངས། འདི་གསུམ་པོ་ཉམས་སུ་ལེན་པ་ན་བསོད་ནམས་ཀྱི་ཕུང་པོ་ནི་དཔག་ཏུ་མེད་པ་ཚུར་བསགས་ཀྱི་རེད་གསུངས་དུས་ཙང་། ད་ཕྱག་འཚལ་བའི་ཕུང་པོ་འདི་ཉམས་ལེན་བྱས་པ་ལ་བརྟེན་ནས་སྡིག་པའི་ཕུང་པོ་བསམ་གྱིས་མི་ཁྱབ་པ་བསྐལ་པ་ནས་བསྐལ་པར་བསགས་པའི་གི་སྡིག་པའི་ཕུང་པོ་ཐམས་ཅད་རྩ་མེད་བཟོ་འགྲོ་གི་ཡོད་རེད། དེ་རྩ་མེད་བཟོ་བའི་གི་རྒྱུ་མཚན་དེ་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་ཅིག་དམིགས་བཅས་བསོད་ནམས་ཀྱི་ཚོགས་ཀྱི་ཕུང་པོ་བསམ་གྱིས་མི་ཁྱབ་པ་དེ་ཚུར་བསགས། དམིགས་མེད་ཡེ་ཤེས་ཀྱི་ཚོགས་ཡང་འདི་བཟླས་བརྗོད་སྒོམ་བཟླས་བྱས་པ་ལ་བརྟེན་ནས་དམིགས་མེད་ཡེ་ཤེས་ཀྱི་ཚོགས་ཡང་དཔག་ཏུ་མེད་པ་ཅན་གྱི་ཚུར་བསགས། དམིགས་མེད་ཡེ་ཤེས་ཀྱི་ཕུང་པོ་དཔག་ཏུ་མེད་པ་ཅན་དེ་བསགས་པ་ལ་བརྟེན་ནས་དེ་སྡིག་པ་དང་སྒྲིབ་པ་གཉིས་པོ་བཟླས་བྱས་པའི་གི་སྒྲིབ་པ་ཟེར་འདུག་རྒྱུ་ཅན། ས་སྐྱོ་གི་མི་མཐུན་ཕྱོགས་ཀྱི་སྤང་བྱ་དམིགས་བསལ་སྐྱོ་ག་པ་དེ་སོགས་ཐམས་ཅད་དེ་ངུ་གཉིས་བར་ཆད་མེད་ལམ་རྒྱུད་ལ་བཤད་པའི་སྟོབས་ཀྱི་སྒོ་ནས་ཕུང་པོ་གསུམ་པོ་ཉམས་ལེན་བྱས་པ་ལ་བརྟེན་ནས་དེ་མཐོང་ལམ་དང་སྒོམ་ལམ་གྱི་མཐོང་སྒོམ་གཉིས་ཀྱི་རྟོགས་པ་ཟག་པ་མེད་པ་རང་རྒྱུད་ལ་སྐྱེ། དེ་ངུ་གཉིས་བར་ཆད་མེད་ལམ་བྱས་ནས་དེ་སྒྲིབ་པ་ཐམས་ཅད་སྤོང་འགྲོ་རྒྱུ་འོ་དེ་སོགས་ཐམས་ཅད་བྱུང་གི་ཡོད། ད་བསགས་དཔག་ཏུ་མེད་པ་བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་ཐམས་ཅད་ཚུར་བསགས་ནས། བསོད་ནམས་ཀྱི་ཕུང་པོ་དཔག་ཏུ་མེད་པ་ཚུར་བསགས་ནས་དེ་ཕུང་པོ་གསུམ་པོ་ཉམས་ལེན་བྱས་པ་ལ་བརྟེན་ནས་སྡིག་པའི་ཕུང་པོ་བསམ་གྱིས་མི་ཁྱབ་པ་ཐམས་ཅད་རྩ་མེད་གཙང་དག་བྱས་ཏེ་ནི་སྤྲོ་གིས་སྦྱོང་ཐུབ་ཀྱི་རེད་བསམ་ལ་སོགས་ཏེ་གསུངས་ཏེ། ད་སོགས་གང་བཞག་པ་རེད། མ་ཐམས་ཅད་བཤད་ཚོད་ཀྱི་མི་འདུག་གསུངས་པའི་སྐད་ཆ་ཡིན་པ་རེད། དེ་ཕུང་པོ་གསུམ་པ་ཆུང་ངུ་ཡིན་ལ་ཆེན་པོ་ནི་མ་ཡིན་ནོ་གསུངས་དུས་ཙང་ནི་གཙོ་བོ་འདི་གསུངས་བཞག་རྒྱུ་ཅན་དེ། དེ་ཆེད་དུ་བྱ་བའི་གདུལ་བྱ་དང་ཆེད་དུ་བྱ་བའི་དམིགས་བསལ་གྱི་དགོས་པ་སུའི་ཆེད་དུ་གསུངས་སོང་དེར་བལྟ་དགོས་རེད་གོ། དེ་ལྟ་དུས་ཁ་སང་གོང་ནས་གསུངས་དུས་དེ་དམིགས་བསལ་གྱི་འདི་ནི་བྱང་ཆུབ་སེམས་དཔའ་ལས་དང་པོ་པ་གསུངས་སོང་བ། ལས་དང་པོ་པ་35་དེ་རྒྱལ་པོའི་ཁབ་ཏུ་བསོད་སྙོམས་ལ་འགྲོ་དུས། དེ་ནས་ག་རེ་ཟེར་ཆང་འཚོང་མ་གི་བུ་ཤི་ཤོག་རྒྱུ་རེད་གསུངས་སོང་བ། དེ་སྡིག་པ་སྦྱོང་བའི་ཆེད་དུ་རེད་གསུངས་དུས་ཙང་ཆེད་དུ་བྱ་བའི་གི་གདུལ་བྱ་བྱང་ཆུབ་སེམས་དཔའ་རེད་གསུངས་སོང་། ཡིན་ན་བྱང་ཆུབ་སེམས་དཔའ་ལས་དང་པོ་པ་རེད་གསུངས་སོང་མ་གཏོགས་འཕགས་པའི་བྱང་ཆུབ་སེམས་དཔའ་རེད་གསུངས་མ་སོང་། འཕགས་པའི་བྱང་ཆུབ་སེམས་དཔའི་མི་བསད་གསུང་གི་བསད་གི་ན་ཁོང་རྣམ་པ་ནང་བཞག་ཨེ་ཡོད་མི་ཤེས་གོ། དེ་ད་ཤི་ཤོག་དུག་དཀར་པོ་དེ་འདྲའི་ཐམས་ཅད་དད་མེད་ཀྱི་མི་ཤི་ཤོག་རྒྱུ་དང་ལམ་ཉེས་ཤོར་རྒྱུ་དེ་འདྲའི་ས་ཐོག་གི་སངས་རྒྱས་འཕགས་པ་དེ་སོགས་ཐམས་ཅད་ཡོང་གི་མ་རེད་བ། རྩ་ནའང་སྲིད་གི་མ་རེད་ད། ཟག་པ་མེད་པའི་མངོན་ཤེས་ཐམས་ཅད་མངོན་དུ་གྱུར་ཚར་དུས་ག་ནས་ས་བཅུ་ཐོབ་པའི་གི་འཕགས་པ་བྱང་ཆུབ་སེམས་དཔའ་དེ་སོགས་ཐམས་ཅད་ཀྱིས་འཕགས་པའི་བྱང་སེམས་ལྟ་བུ་ཡིན་ན་དེ་དད་མེད་ཀྱི་སྡིག་པ་ཆེན་པོ་དེ་ལྟ་བུ་ཅན་གྱི་བསགས་སྲིད་ཀྱི་མ་རེད། ཁོ་རང་ཚོ་ཐར་པ་ཐོབ་ཚར་བའི་གི་གང་ཟག་རྐྱང་རྐྱང་རེད་བ། ད་རུང་ཁམས་གསུམ་འཁོར་བ་ལ་མར་སྐྲག་ཁམས་གསུམ་འཁོར་བའི་ནང་ལོགས་ཤི་འགྲོ་བའི་གི་རྫས་ཀྱི་སྡིག་པས་གོས་ཡོད་ཐུབ་ཀྱི་མ་རེད། མཐོང་ལམ་ཐོབ་ཚར་དུས་སོང་ན་མཐོང་སྤང་ཐམས་ཅད་ད་རུང་བཤད་བསྡད་བཤད་མི་བཤད་ཁོང་རའི་ཕྱོགས་ལ་རེད། བཤད་བསྡད་ན་སྡིག་པས་ཚུར་གོས་པ་རྩ་ནས་མེད་རེད། སྒོམ་ལམ་ཐོབ་པའི་འཕགས་པ་དེ་གིས་སྒོམ་སྤང་ཐམས་ཅད་སྤངས་ཚར་བའི་སྒོམ་སྤང་དེ་དག་ཐམས་ཅད་ད་རུང་ཡང་བསྐྱར་དང་དུ་བླངས་བཤད་དུས་ཙམ་ན་ཨེ་བསམ་ཨེ་བསམ་མི་གང་རེད་ཤེས་རེད། བཤད་བསྡད་ན་སྡིག་པས་གོས་མི་ཐུབ་པ་100%་རེད་ཚར་བ། གཉེན་པོ་མཐར་ཕྱིན་ཐོབ་ཚར་བའི་རྒྱུ་མཚན་དེ་རེད། དེ་ལྟ་བུ་ཅིག་ཡིན་དུས་འདི་ཆེད་དུ་བྱ་བའི་གདུལ་བྱ་དེ་དེ་བྱང་སེམས་སོ་སོ་སྐྱེ་བོ་གི་བྱང་ཆུབ་སེམས་དཔའ་ད་ཚོགས་ལམ་པ་སྦྱོར་ལམ་པ་མན་ཆོད་ཡོད་སྲིད་ཀྱི་རེད། ཨེ་རེད། ལམ་མ་ཞུགས་པའི་གི་བྱང་ཆུབ་སེམས་དཔའི་གི་གདམས་པ་ལྷག་དང་ཉམས་སུ་ལེན་ལྡན་གྱི་དེ་ག་ཐེག་པ་ཆེན་པོའི་ཚོགས་ལམ་གྱི་རྟོགས་པ་ཙམ་རང་རྒྱུད་སྐྱེ་མ་ནུས་པའི་གི་ལམ་མ་ཞུགས་པའི་དེ་འདྲ་བོ་ཡོད་ཆོག་གི་རེད། དེ་ཚོ་ཐམས་ཅད་ཀྱི་ཆེད་དུ་བྱས་ནས་དམིགས་བསལ་གྱི་སྡིག་སྒྲིབ་སྦྱོང་བ། དེ་ཚོ་ཐམས་ཅད་ཀྱི་སྡིག་སྒྲིབ་སྦྱོང་བའི་ཆེད་དུ་གསུངས་དགོས་པ་ཅིག་ཡིན་དུས། འདི་གི་ཕུང་པོ་གསུམ་པོ་དེ་ནི་ཆུང་ངུ་ཡིན་གྱི་མ་གཏོགས་ཆེན་པོ་ནི་མ་ཡིན་ནོ་གསུངས་པའི་དོན་དག་དེ་རེད། ད་ཆེན་པོ་ཟེར་མཁན་སུ་རེད་ཟེར་ན་འཕགས་པའི་གང་ཟག་ཐམས་ཅད་ཀྱི་ད་སྒྲིབ་པ་སྦྱོང་བ་བྱེད་པའི་ཆེད་དུ་ཨེ་རེད། ད་རུང་ཁོང་རྣམ་པ་ནི་སངས་རྒྱས་ཚར་ཡོད་མ་རེད། མཐོང་ལམ་པ་ཡིན་ན་མཐོང་སྤང་སྤངས་ཚར་ཡོད་རེད་དེ། སྒོམ་སྤང་ཆེ་སྐོར་སོང་ཆུང་སྐོར་སོང་དེ་སྒོམ་སྤང་སྐོར་དགོས་ཁག་དེ་ད་རུང་སྤོང་རྒྱུ་བསྡད་ཡོད་མ་རེད། དེ་སྤོང་བ་བྱེད་པའི་དོན་དུ་ལ་ད་རུང་ཕུང་པོ་གསུམ་པོ་འདི་ཉམས་ལེན་བྱས་ན་ཡང་དེ་དག་ཐམས་ཅད་ད་ཕུང་པོ་ཆེན་པོ་ཆགས་འགྲོ་གི་ཡོད་རེད། དེ་རྟེན་གྱི་གང་ཟག་ལ་རག་ལས་བསྡད་པ་རེད་གོ། སོ་སོ་སྐྱེ་བོ་ཐམས་ཅད་ཕུང་པོ་གསུམ་པོ་ཉམས་སུ་བླངས་པ་ཡིན་ན་ཕུང་པོ་གསུམ་པོ་ལ་ག་ཚོད་བརྩོན་འགྲུས་སྡུག་སྒྲུབ་རྒྱག་པོ་ཡིན་ན་ཡང་ད་གཉིས་པོ་དེ་ནུས་པ་འདྲ་པོ་དེ་ད་ཟག་བཅས་ཀྱི་ག་རེ་ཟེར་དགོས་རེད། སྡིག་པ་དེ་སྒྲིབ་པ་གཉིས་སུ་བསྡུས་བྱས་པའི་གི་སྡིག་པ་ཐམས་ཅད་ཕར་སྦྱོང་བ་བྱེད་པའི་གཉེན་པོ་གྱུར་བྱེད་ཅིག་ཡིན་དུས་རྩ་ནས་ནི་ཕུང་པོ་གསུམ་པོ་གི་ཉམས་ལེན་དེ་ཕུང་པོ་གསུམ་གྱི་ཆུང་ངུ་ཟེར་དགོས་ཀྱི་ཡོད་རེད། ས་ཐོབ་ཀྱི་འཕགས་པ་མཐོང་ལམ་པ་དང་སྒོམ་ལམ་པ་ལྟ་བུ་དེ་ཚོ་ཐམས་ཅད་ཀྱིས་སྒོམ་སྤང་ཕྱི་མ་ཕྱི་མ་ཐམས་ཅད་སྤོང་བ་བྱེད་པའི་དོན་དུ་ཕུང་པོ་གསུམ་པོ་དེ་ཉམས་སུ་བླངས། དེ་ཉམས་སུ་བླངས་པ་དེ་ལ་བརྟེན་པའི་གི་སྒོམ་ལམ་གྱི་ཡོན་ཏན་ངོ་བོར་གྱུར་དགོས་པ་ཅིག་གི་ཟག་མེད་ཡོན་ཏན་གོང་མ་གོང་ནས་བཤད་པའི་རྟེན་བྱས་ནས་དེའི་སྟོབས་ཀྱི་སྒོ་ནས་དེ་སྒོམ་སྤང་ཐམས་ཅད་སྤངས་སོང་བ་ཡིན་ན་དེ་ཚོ་ཐམས་ཅད་ཕུང་པོ་གསུམ་པོ་ད་ཆེན་པོ་ཟེར་དགོས་ཀྱི་ཡོད་རེད། མ་གཏོགས་གཅིག་པུ་ཕུང་པོ་གསུམ་པོ་ཉམས་སུ་ལེན་མཁན་ཡིན་ན་སོ་སྐྱེ་ཡིན་པས་ཁྱབ། འཕགས་པ་ས་ཐོབ་པའི་གང་ཟག་ཡིན་ན་ཕུང་པོ་གསུམ་པོ་ཉམས་སུ་མི་ལེན་པས་ཁྱབ། འོ་དེ་འདྲ་ཟེར་ཉན་གི་མ་རེད་གོ། ཡང་རྟོག་གེ་པ་ཐམས་ཅད་རིགས་འགྲེ་གི་ཕུང་འགྲོ་གི་རེད་གོ། ཞབས་འདྲེན་གྱི་ལུང་པ་ཀོ་ཤོར་ཡོང་གི་རེད། དེ་སོགས་ཟེར་རྒྱུ་མེད་པ་རེད། སངས་རྒྱས་ཤཱཀྱ་ཐུབ་པ་ཞིག་སྡིག་སྦྱོང་གི་ཆེད་དུ་འདི་གསུངས་འདུག་བ། ཤཱཀྱ་ཐུབ་པ་སངས་རྒྱས་ཚར་མཁན་གསུངས་ཆོག་དུས་གོ་ལ་ས་བཅུ་ལ་གནས་པའི་བྱང་སེམས་ཐམས་ཅད་ཀྱིས་མི་གསུང་ཁྱབ་པ་སུས་བཏབ་ཚུགས་རེད། དེ་འདྲ་ཡང་གི་གོ་ཉིད་ལོང་ཉིད་ཤེས་རྒྱུ་ཡོད་ནི་མ་རེད། ཆེན་པོ་ནི་མ་ཡིན་ནོ་གསུངས་རེད། ད་བྱང་ཆུབ་ཀྱི་ལྟུང་བ་བཤགས་པ་ཞེས་བྱ་བ་སོགས་ད་ཡང་ཚིག་འགྲེལ་ཞིག་ཡང་བསྐྱར་འགྲེལ་འོང་ར། རྒྱ་འགྲེལ་ཐམས་ཅད་འདི་འདྲ་བོ་ཅིག་ཡོད་རེད། ད་ཚིག་འགྲེལ་ཅིག་ཡོང་ནས་ཡོང་དུ་བརྗེད་དེར། བྱང་ཆུབ་སེམས་དཔའི་ལྟུང་བ་བཤགས་པ། ལྟུང་བ་བཤགས་པ་ཟེར་གི་འདུག་དེ་ག་རེ་བྱས་ནས་ཟེར་གི་རེད། བྱང་ཆུབ་ནི་བྱང་ཆུབ་ཆེན་པོའི་རྒྱུ་དེ་ལ་ཟེར་གི་ཡོད་རེད་སོགས་ཚིག་འགྲེལ་རྒྱག་འོང་དུས། བྱང་ཆུབ་དེ་ལ་བྱང་ཆུབ་ཐོབ་པར་བྱེད་པའི་རྒྱུ། བྱང་ཆུབ་ཐོབ་པར་བྱེད་པའི་ལམ། བྱང་ཆུབ་ཐོབ་པར་བྱེད་པའི་གི་འབྲས་བུ། ཐོབ་པའི་འབྲས་བུ་ཟེར་ནས། དེ་བྱང་ཆུབ་དེ་ལ་ཡང་གཞི་ལམ་འབྲས་གསུམ་ནང་གསེས་ཕྱེ་འགྲོ་རེད་བ། གཞི་ཟེར་བ་དེ་བྱང་ཆུབ་སེམས་དཔའི་གི་ལྟ་བ་དང་ལྡན་པ། བྱང་ཆུབ་སེམས་དཔའི་གི་གདམས་པ་ད་རྒྱུད་ལ་ཉམས་སུ་ལེན་པ་གི་ལས་དང་པོ་པ་དེ་ཚོ་ཐམས་ཅད་ཟེར་གྱི་ཡོད་རེད། བྱང་ཆུབ་སེམས་དཔའི་ལམ་ཟེར་ན་ད་ལམ་རྣམ་པ་བཞི་དང་ལྔ་ལ་སོགས་པ་དེ་ཚོ་ཐམས་ཅད་ཡོད་འདུག་རྒྱུ་ཅན་དེ་རེད། བྱང་ཆུབ་སེམས་དཔའི་འབྲས་བུ། བྱང་ཆུབ་ཀྱི་འབྲས་བུ་ཟེར་ན་ནི་ད་ས་བཅུ་ལས་འདས་ཟིན་པའི་གི་སྟེང་སངས་རྒྱས་འཕགས་པ། སྐུ་ལྔ་སྐུ་གསུམ། བསྟན་པ་ཡེ་ཤེས་རྣམ་པ་ལྔ། སངས་རྒྱས་རྒྱུད་ཀྱི་བསྟན་པ་ཡེ་ཤེས་རྣམ་པ་ལྔ། སངས་རྒྱས་རྒྱུད་ཀྱི་མཛད་པ་འཕྲིན་ལས་རྣམ་པ་བཞི་པོ་དེ་ཚོ་ཐམས་ཅད་ལ་དེ་འབྲས་བུ་གི་བྱང་ཆུབ་ཟེར་གྱི་ཡོད་རེད། འདིའི་སྐབས་སུ་བྱང་ཆུབ་སེམས་དཔའི་ལྟུང་བ་བཤགས་དགོས་པ་ཟེར་བ་དེ་བྱང་ཆུབ་སེམས་དཔའི་འབྲས་བུ་ཐོབ་ཚར་མཁན་དེ་ད་རུང་ལྟུང་བ་བཤགས་དགོས་མཁན་སྲིད་ཀྱི་མ་རེད་གསུངས་རེད། དེ་ནང་གི་བྱང་ཆུབ་སེམས་དཔའ་ས་ཐོབ་ཚར་བའི་གི་འཕགས་པ་དེ་སྒོམ་ལམ་པ་ལྟ་བུ་དེ་འདྲའི་ཆེད་ལ་ད་རུང་བྱང་ཆུབ་སེམས་དཔའི་གི་སྤྱིར་བཏང་གི་ཉེས་ལྟུང་སྒྲིབ་པའི་སྒྲིབ་པ་དེ་འདྲ་ཡོང་གི་ཡོད་རེད་དེ། ད་རུང་བྱང་ཆུབ་སེམས་དཔའི་བསླབ་པ་ཉམས་ཤོར་མཁན་འདྲ་པོ་དེ་འདྲ་ནི་ཡོང་སྲིད་ཀྱི་མ་རེད་བ། བྱང་ཆུབ་སེམས་དཔར་གྱུར་ཚར། བྱང་ཆུབ་སེམས་དཔའི་འཕགས་པ་ས་ཐོབ་ཚར། བྱང་ཆུབ་སེམས་དཔའི་གི་སྡོམ་པ་ཤོར་སོང་། བྱང་ཆུབ་སེམས་དཔའི་སྡོམ་པ་ཉམས་ལྡན་མཁན་གྱི་འཕགས་པ་བྱང་ཆུབ་སེམས་དཔའ་སྲིད་ཀྱི་རེད་བས། དེ་འདྲ་ཅིག་བཞག་དགོས་ན་རྩ་ནས་མི་སྲིད་པ་རེད་བ། བྱང་ཆུབ་སེམས་དཔའི་སྡོམ་པ་ཉམས་མི་སྲིད་ན་བྱང་ཆུབ་སེམས་དཔའི་གི་ལྟུང་བ་འབྱུང་མ་རེད་བ། དེ་ནི་འོ་ད་དེ་ལྟ་བུ་ཅན་གྱི་ཡིན་དུས་རྩ་ནས། དེ་ཚོ་ཐམས་ཅད་ལ་དགོས་པ་ཡོད་མ་རེད། དེ་བྱེད་དུས་ཙམ་ནས་ད་དེ་བྱང་ཆུབ་སེམས་དཔའི་གི་རྒྱུ་ལ་བྱང་ཆུབ་སེམས་དཔའ་ཟེར་དགོས་རེད་གསུངས་ཏེ། ད་རྒྱུ་དེ་མ་གི་ལྟ་བ་རྒྱུད་དུ་ལྡན་ནས་བྱང་ཆུབ་ཐོབ་འདོད་ཅན་གྱི་ལྟ་བ་རྒྱུད་ལྡན་གྱི་བྱང་ཆུབ་སེམས་དཔའི་ལྟ་བ་རྒྱུད་དུ་ལྡན་བསྡད་པའི་བྱང་ཆུབ་སེམས་དཔའི་གི་བསླབ་པ་རིན་པོ་ཆེ་ཉམས་སུ་ལེན་བཞིན་པའི་གི་བྱང་སེམས་སོ་སྐྱེ། དེ་དངོས་སུ་སྒྲིབ་པ་ཐམས་ཅད་སྤོང་བྱེད་གྱུར་པའི་གཉེན་པོ། མཐོང་ལམ་གྱི་རྟོགས་པ་ནི་མེད་ལྡན་མཁན། སྒོམ་ལམ་གྱི་རྟོགས་པ་ཡང་མེད་ལྡན་མཁན། ད་དེ་སོགས་ཐམས་ཅད་ཀྱི་དེ་སོགས་ཐམས་ཅད་ཀྱི་ཆེད་དུ་གསུངས་དགོས་པ་ཡིན་དུས་བྱང་ཆུབ་ནི་བྱང་ཆུབ་ཆེན་པོའི་གི་རྒྱུ་དེ་རེད་གསུངས་ནས། དེ་རྒྱུ་དུས་ཀྱི་སྐབས་སུ་གོ་དགོས་རྒྱུ་ཆེད་དེ་འདྲ་རེད་གསུངས། བྱང་ཆུབ་ལ་གཞི་ལམ་འབྲས་གསུམ་ཡོད་པའི་ནང་ནས་བྱང་ཆུབ་ཀྱི་རྒྱུ་ཡི་དུས་སྐབས་སོ་སོ་སྐྱེ་བའི་དུས་སྐབས་དུ་བྱང་ཆུབ་སེམས་དཔའ་ལས་དང་པོ་པ་ཐམས་ཅད་གཙོ་བོ་དེ་དག་ཐམས་ཅད་ལ་ད། དེ་བྱང་ཆུབ་སེམས་དཔའི་གི་སེམས་དེ་ཉམས་ཤོར། བྱང་ཆུབ་སེམས་དཔའི་གི་རྩ་ལྟུང་བྱུང་ཤོར། བྱང་ཆུབ་སེམས་དཔའི་གི་ད་ཡན་ལག་གི་ལྟུང་བ་ལ་སོགས་པ་དེ་སོགས་ཐམས་ཅད་ནག་པོའི་ཆོས་ཀྱི་ལྟུང་བ་ལྔ་ལྔ་ལ་སོགས་པ་གོས་ཤོར་མཁན་རེད་བ། དེ་གོས་ཤོར་བསྡད་པའི་དེ་སོགས་ཐམས་ཅད་ཀྱི་ཕར་སྦྱོང་བ་བྱེད་པའི་ཆེད་དུ་གཙོ་བོ་བསྟན་བཞག་རྒྱུ་ཆེན་གྱི་དེ་འདྲ་རེད་བསམ་རྒྱུ་དེ། དེ་ལ་སེམས་དཔའ་ཞེས་བྱ་བ་ནི་ལྷག་མའོ་གསུངས་ཏེ། ད་བྱང་ཆུབ་སེམས་དཔའ་སེམས་དཔའ་སེམས་དཔའ་ཟེར་རྒྱུ་དེ་ནི་ལྷག་མ་རེད། ད་བྱང་ཆུབ་སེམས་དཔའ་ཟེར་རྒྱུ་དེ་སྤྱིར་བཏང་གི་སེམས་དཔའ་མི་དགོས་པ་དེར་སེམས་དཔའ་བ་ཟེར་གི་རེད། དཔའ་བློ་ཤོག་ཏུ་ལྡན་པ་ཅིག་ལ། ད་དཔའ་བློ་ཤོག་ཏུ་ལྡན་པ་ཟེར་ཏེ་སེམས་ཅན་ཐམས་ཅད་ལ་དགོས་རྒྱུ་བདེ་བ་ཐམས་ཅད་དེ་ང་གཅིག་པུས་སྒྲུབ་བསམ་པ་གི་དཔའ་བོ། སེམས་ཅན་ཐམས་ཅད་ལ་མི་དགོས་རྒྱུ་གི་སྡུག་སྡིག་པ་ཐམས་ཅད་ཚང་མ་དེ་ང་གཅིག་པུ་གིས་སྤོང་བ་བྱེད་དགོས་བསམ་པའི་གི་དཔའ་བློ་ཤོག་ཏུ་ལྡན་པ་ཅན། དེ་འདྲའི་གི་དཔའ་བློ་ཁོག་ལྡན་པ་ལ་བྱང་ཆུབ་སེམས་དཔའི་གི་འབྲས་བུ་ཐོབ་པར་བྱེད་པ་ལ་བསྐལ་པ་དེ་བསྐལ་པ་དེ་གི་བསྐལ་པ་ཟེར་ན་གྲངས་མེད་33་ལ་སོགས་པའི་བར་དུ་ལམ་ལ་བརྩོན་འགྲུས་བྱས་ན་ང་གིས་བྱེད་ནུས་བསམ་པ་ལྟ་བུ་དཔའ་བློ་ཁོག་ཏུ་ལྡན་པ་བྱེད། འོ་ད་དེ་སོགས་ཐམས་ཅད་དེ་སེམས་དཔའ་བ་ལ། ད་འབྲལ་དུས་སྐབས་སུ་ཡང་སེམས་དཔའ་ཟེར་མཁན་དེ་ལ་དེ་ནི་གི་བསམ་གྱིས་མི་ཁྱབ་པ་བཤད་རྒྱུ་ཡོད་ནི་ཆེན་པོ་རེད། ལམ་དུས་ཀྱི་སྐབས་སུ་སེམས་དཔའ་ལྷུ་དེ་ལ་བསམ་གྱིས་མི་ཁྱབ་པ་བཤད་རྒྱུ། གདམས་པ་དང་པོ་ལེན་པའི་ལས་དང་པོ་པའི་གང་ཟག་ཐམས་ཅད་ཀྱི་ཡིན་ན་ཡང་བྱང་ཆུབ་སེམས་དཔའ་ལ་ད་ཆེན་པོ་བདུན་ལྡན་བདེ་གཤེགས་ནོར་གསུམ་ཆེན་པོ་བདུན་གྱི་ནང་ནས་ད་སྒྲུབ་པ་ཆེན་པོ་དང་དམིགས་པ་ཆེན་པོ། ད་ལྟ་གཙོ་ཆེ་བ་ཀུན་སློང་གི་དམིགས་པ་ཆེན་པོ་དང་དེ་སྒྲུབ་པ་ཆེན་པོ་དང་འགྲུབ་པ་ཆེན་པོ་གསུམ་དང་ལྡན་པ་ཅན་གྱི་ད་དེ་གསུམ་དང་ལྡན་པའི་སྟོབས་ཀྱི་སྒོ་ནས་དེ་སེམས་དཔའ་མི་དགོངས་པས་ན་དཔའ་བ་ཞེས་བྱ་བ་གི་དེ་ལྷག་མའོ་གསུངས་རྒྱུ་དོན་དག་ཁོང་ནས་དེ་བསྟན་འདུག་གི་ཡོད་རེད་གསུངས་རེད། ཡང་ན་ནི་བྱང་ཆུབ་ལས་ཉམས་པས་ན་བྱང་ཆུབ་ཀྱི་ལྟུང་བ་ཞེས་གསུམ་པར་སྦྱར་གསུངས་འདུག་ས་ནི་ཡང་ན་ན་ད་དཔེར་ན་རྣམ་དབྱེ་གསུམ་པ། བཞག་དགོས་ཀྱི་རེད་གསུངས་ཏེ་དེ་ལས་བྱུང་སྟེ་གསུངས་ཏེ་དེ་ལས་ཟེར་རྒྱུ་འདྲ་བོ་དེ་བྱེད་ལས་ཀྱི་སྒྲ་དེ་བཞག་འདུག་ཡང་ན་ནི་བྱང་ཆུབ་ལས་ཉམས་པས་གསུངས་ཏེ་བྱང་ཆུབ་ཐོབ་པར་བྱེད་པའི་སྡོམ་པ་དང་བྱང་ཆུབ་ཐོབ་པར་བྱེད་པའི་ཚུལ་ཁྲིམས་དང་བྱང་ཆུབ་སེམས་དཔའ་ཐེག་པའི་དམ་བཅའ་ལས་ཉམས་མི་འདུག་ཉམས་བཞིན་གྱུར་པ་དེ་རྩ་བའི་གི་ད་ལྟུང་བ་ནག་པོའི་ཆོས་བཞི་ལྟུང་བ་ལྔ་ལྔ་བརྒྱད་ལ་སོགས་པ་དེ་སོགས་ཐམས་ཅད་རྩ་ལྟུང་དང་དེ་ཡན་ལག་གི་ལྟུང་བ་བསམ་གྱིས་མི་ཁྱབ་པ་ད་རུང་གོས་ཀྱི་ཉམས་རྒྱུ་ཡོད་ནི་རེད། དེ་སོགས་ཐམས་ཅད་ཀྱི་དེ་ཉམས་འོང་པས་ན། དེ་བྱང་ཆུབ་ཀྱི་སྡོམ་པ་ལས་ཉམས་འོང་དུས་ན་རྩ་ལྟུང་གི་དང་ཡན་ལག་གི་ལྟུང་བས་གོས་འོང་རེད་བ། དེ་གོས་པ་དང་ཉམས་པ་དོན་དག་གཅིག་པ་ལ་ཉམས་པས་ན། དེ་བྱང་ཆུབ་ཀྱི་ལྟུང་བ་ཞེས་དེ་གསུང་རྒྱག་རྒྱུ་ཅིག་དེ་རེད་གསུངས་ཏེ་རྩ་ནས་ཉམས་པས་ན་བྱང་ཆུབ་ཀྱི་ལྟུང་བ་གསུངས་ཏེ་འབྲེལ་སྒྲ་བཞག་ན་ཆོག་གི་འདུག་བྱེད་ལས་བྱས་ན་ཡང་ད་ཉམས་འོང་པའི་རྒྱུ་མཚན་གྱི་སྒོ་ནས་གསུངས་ནས་དེ་འདྲའི་བྱ་བ་ཅན་གྱི་རེད་གསུངས་གསུམ་པ་སྦྱར་རོ་གསུངས་རེད། དེ་ཡང་བྱང་ཆུབ་སེམས་དཔའ་ལས་དང་པོ་པ་དང་མོས་པས་སྤྱོད་པ་ལ་གནས་པ་སྟེ་གསུངས་ཏེ། ད་དང་པོ་པ་དང་པོ་པ་ཆུང་ངུ་ཆུང་ངུ་ཟེར་འདུག་ཅི་སྟེ་ཤོད་དེ། ཕུང་པོ་གསུམ་པོ་ཆུང་ངུ་ཡིན་མ་གཏོགས་ཆེན་པོ་ནི་མི་གསུང་དགའ་རྒྱུ་ཅན་དེ་དག་ཐམས་ཅད་དེ། ད་ལས་དང་པོ་པའི་གང་ཟག་དཔེར་ན་གསུངས་ཏེ། དེ་ཡང་བྱང་ཆུབ་སེམས་དཔའ་ལས་དང་པོ་པ་དང་གསུངས་ཏེ། ད་ལས་དང་པོ་པ་ཟེར་ཏེ་ད་ག་རེ་ཟེར་གི་རེད། ཐེག་པ་ཆེན་པོའི་ལམ་ལ་ཞུགས་མ་ཚར་མཁན། ལམ་ལ་ཞུགས་པར་བྱ་བའི་དོན་དུ་བྱང་ཆུབ་སེམས་ཀྱི་སྡོམ་པ་བླངས། བྱང་ཆུབ་སེམས་ཀྱི་ལྟ་བ་སྤྲོས་པ་དང་ཀུན་ཏུ་བྲལ་བའི་གི་ཟབ་མོ་སྟོང་པ་ཉིད་ལ་སྦྱོང་བཞིན་པ། ཟབ་མོ་སྟོང་པ་ཉིད་ཀྱི་གོ་བ་བརྟན་པོ་ཆགས་པ་ལ་བརྟེན་ནས་ལྟ་བ་ཡང་དག་པའི་སྟོང་ཉིད་རྟོགས་པའི་ལྟ་བ་ནི་རྒྱུད་ལ་ཡོད་བསྡད་མཁན། འོ་ད་ཐབས་བྱང་ཆུབ་ཐོབ་པར་བྱེད་པ་ལ་མེད་དུ་མི་རུང་བ་གི་དེ་བྱང་ཆུབ་ཀྱི་སེམས་དངོས་སུ་སྐྱེ་ཡོད་མ་རེད་དེ། བྱང་ཆུབ་སེམས་སྐྱེ་བར་བྱེད་པའི་དོན་དུ་བྱང་ཆུབ་སེམས་ཀྱི་སྡོམ་པ་ནི་བླངས། དེ་བྱང་ཆུབ་སེམས་ཀྱི་སྡོམ་པ་དང་ད་དེ་བྱང་ཆུབ་སེམས་དཔའི་ལྟ་བ་གཉིས་པོ་ཉམས་སུ་ལེན་བསྡད་མཁན་གྱི་དེ་རང་རྒྱུད་ལ་ཚོགས་ལམ་ཆུང་ངུ་ཙམ་ཡང་རང་རྒྱུད་ལ་སྐྱེ་མ་ཚར་བའི་སྔ་རོལ་དེ་ལ་ལམ་མ་ཞུགས་པའི་བྱང་སེམས་ཀྱི་གདུལ་བྱ་ཆེད་དུ་བྱ་བའི་གདུལ་བྱ་ཟེར་འདུག་འོ་ད་དེ་རེད། དེ་ལ་བྱང་ཆུབ་སེམས་དཔའི་གི་རིགས་ཅན་གྱི་ལས་དང་པོ་པ་ཟེར་གྱི་དེ་རེད། ལས་དང་པོ་པ་དེ་ད་རུང་ལ་ཡང་ཡང་ནས་ཡང་དུ་སྒོམ་ཞིང་ཡང་ནས་ཡང་དུ་སྒྲུབ་པ་ལ་བརྟེན་ནས་དེ་རིམ་པ་བཞིན་དུ་ཉི་མ་གཅིག་ལ་ད་ཚོགས་ལམ་ཆུང་ངུ་རྟོགས་པ་རང་རྒྱུད་སྐྱེ་འགྲོ་ར། དྲན་པ་ཉེ་བར་དགག་པ་བཞི་ལ་སོགས་པ་སྒོམ་པ་ལ་བརྟེན་ནས་སྒོམ་པའི་གི་རྟོགས་པ་དང་ངོ་བོ་ལ་འཕོ་ནས་ལྟ་བ་གི་རྟོགས་པ་ཙམ་མ་རེད་དེ། སྒོམ་བྱུང་གི་ནུས་པས་མཐུ་བཏང་གི་སྒོམ་བྱུང་གི་ངོ་བོ་ལ་འཕོ་ནས་ཚོགས་ལམ་ཆུང་ངུ་གི་ངོ་བོ་ཤེས། ཚོགས་ལམ་ཆུང་ངུ་ངོ་བོར་ཤར་ནས་ལྟ་བའི་གི་ཤེས་རབ་ཀྱི་ཆ་ནས་བསམ་གཏོང་བཞག་པ་ན་ད་ངོ་མ་གཅིག་གི་ཟབ་མོ་སྟོང་ཉིད་རྟོགས་པར་ལྟ་བ་དེ་སྒོམ་པའི་གི་དེ་ལ། ད་སྒོམ་བྱེད་གྱུར་པའི་གི་ནུས་པ་དེ། སྒོམ་པ་དང་དེ་ག་རེ་ཟེར་དགོས་རེད། ལྟ་བ་དང་སྒོམ་པ་གཉིས་ཀྱི་ཟླས་ཕྱེ་བའི་གི་ནི་སྒོམ་པ་ཏིང་ངེ་འཛིན་ངོ་མ་ལམ་གྱི་ངོ་བོ་གྱུར་པའི་གི་སྒོམ་པ་ཏིང་ངེ་འཛིན་ཐེངས་དང་པོ་རང་རྒྱུད་སྐྱེས་པའི་དུས་ཆགས་བསྡད་ཡོད་རེད་བ། དེ་རེད། དེ་གི་ད་ལྟ་སྒོམ་རྣམ་པ་གཉིས་འདྲེས་དང་། ལྟ་སྒོམ་ཡ་མ་བྲལ་བའི་གི་རྟོགས་པ་ཁྱད་པར་ཅན་རྒྱུད་ལ་ཟེར་དགོས་རེད། ཀྱང་ཁྱད་པར་ཟེར་ན་སྔར་ནས་སྐྱེས་མ་མྱོང་བའི་ཁྱད་པར་ཅན་ལམ་གྱི་ངོ་བོ་གྱུར་པ་ཅིག་རང་རྒྱུད་སྐྱེས་འོང་རེད། དེ་ཐབས་ཀྱི་ཆ་ནས་བསམ་བློ་གཏོང་དགོས་མ་བྱང་སེམས་ཁོ་རང་གི་བྱང་ཆུབ་སེམས་དཔའི་གི་ཚོགས་ལམ་ཆུང་ངུ་པ་ཁོ་རང་ཡང་ཐབས་ཀྱི་ཆ་ནས་བྱང་ཆུབ་ཀྱི་སེམས་ངོ་མ་རེད་འདི་ཡོད་རེད། དེ་གང་ནས་བྱུང་ཆོག་རེད། བྱང་ཆུབ་སེམས་དཔའི་བསླབ་པ་སྡོམ་པ་བླངས་ནས་དེ་མི་ཉམས་པ་མ་ཉམས་མི་ཐོབ་པ་ཐོབ་པ་བྱེད་པའི་ཚུལ་ལ་བརྟེན། ཐོབ་པ་མི་ཉམས་པ་བསྲུང་། ཉམས་པ་ཐམས་ཅད་ད་འདི་ལྟ་བུའི་ལྟུང་བཤགས་ལ་བརྟེན་ནས་བཤགས་པ་བྱས། ཕྱིར་བཅོས་པ་བྱས། གསོ་སྦྱོང་བྱས་ནས་དེ་འདྲའི་བྱས་ནས་དེ་ཉམས་སུ་བླང་འོང་བའི་རྒྱུ་མཚན་དེ་ལ་བརྟེན་ནས་བྱང་ཆུབ་ཀྱི་སེམས་དངོས་སུ་རང་རྒྱུད་སྐྱེས་སོང་རྒྱུ་ཅིག་དེ་རེད། དེ་འདི་ཚོགས་ལམ་གྱི་ཐེག་ཆེན་ཚོགས་ལམ་ཆུང་ངུ་གི་ངོ་བོ་ཡིན་ན་ཡང་ཐབས་ཀྱི་ཆ་ནས་བྱང་ཆུབ་ཀྱི་སེམས་ཡིན་པས་ཁྱབ་ཟེར་ཆོག་གི་ཡོད་རེད། དེ་ནས་བཟུང་སྟེ་ཁྱོད་བྱང་ཆུབ་སེམས་དཔའ་མཚན་ཉིད་པ་གྱུར་པ་རེད་གོ། བྱང་ཆུབ་སེམས་མཚན་ཉིད་པ་རང་རྒྱུད་སྐྱེས་ཚར་བ། བྱང་ཆུབ་སེམས་ཀྱི་རྒྱུ་གྱུར་པའི་གི་སྡོམ་པ་ཙམ་ཉམས་ལེན་བྱེད་པའི་དུས་མ་རེད། ད་ལམ་མ་ཞུགས་པའི་གང་ཟག་ཐ་མལ་པ་ཟེར་རྒྱུ་ཡོད་མ་རེད། ཁྱོད་ལམ་ཞུགས་གང་ཟག་རེད་ཚར་རེད། ལམ་རང་རྒྱུད་སྐྱེས་ཚར་རེད། བྱང་ཆུབ་སེམས་དཔའ་གྱུར་ཚར་རེད། ཡིན་ན་བྱང་ཆུབ་སེམས་དཔའ་གྱུར་པ་དེ་ལ་ད་ཡང་མོས་པས་སྤྱོད་པའི་སྐབས་རེད་མ་གཏོགས་གྱུར་པའི་ཟག་མེད་ཡེ་ཤེས་ཀུན་དངོས་སུ་སྤྱོད་ཐུབ་པའི་གི་སྐབས་ལ་སླེབས་ཡོད་མ་རེད་གསུངས་དུས། ད་དེ་ལ་མོས་པས་སྤྱོད་པ་ཟེར་རྒྱུ་དེ་ཡང་བསམ་པ་ རྟོག་པ་ད་ལྟ་རྟོག་རྟོག་མེད་རྣམ་པ་གཉིས་ཀྱི་ནི་རྟོག་པ་ཟག་བཅས་འདི་གའི་ལམ་གྱི་རེད་མ་གཏོགས་གྱུར་པའི་གི་རྟོག་མེད་ཟག་མེད་ཀྱི་རྟོགས་པ་མཐོང་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་དང་སྒོམ་ལམ་རྣམ་པར་མི་རྟོག་པའི་ཡེ་ཤེས་དངོས་སུ་སྐྱེ་ཐུབ་ཀྱི་འཕགས་པའི་ས་དེ་ཐོབ་ཡོད་རེད་ཟེར་དེ་ཐོབ་ཡོད་མ་རེད་གསུངས་རེད། ད་ཟག་པ་མེད་པའི་གི་ཡེ་ཤེས་དང་ས་གཉིས་དོན་དག་གཅིག་པ་རེད་བ། ཟག་པ་མེད་པའི་ཡེ་ཤེས་དེ་ལ་མི་འདྲ་བ་གངས་རི་འདྲ་བོ་རྣམ་པ་10་ཡོད་དེ་ས་རྣམ་པ་10་ཡོད་ཟེར་ནས་དེ་དག་བཤད་དགོས་ཀྱི་ཆེད་དེ་རེད། ས་དང་ཟག་པ་མེད་པའི་ཡེ་ཤེས་ནི་ཧ་ལམ་དོན་དག་གོ་དོན་གཅིག་པ་བར་དུ་ཡོད་པ་དེ་རེད། དེ་ཡིན་དུས་འདི་མོས་པས་སྤྱོད་པ་གསུངས་རེད། ད་མོས་པས་སྤྱོད་པ་ཟེར་དུས་དེ་ལ་མོས་སྤྱོད་ཀྱི་ས་ཟེར་རྒྱུ་དང་མོས་སྤྱོད་ཀྱི་ལམ་ཟེར་རྒྱུ་གཅིག་དེ་ནི་མདོར་ན་འཕགས་པ་མ་ཡིན་པའི་གི་དེ་ནི་མོས་པས་སྤྱོད་པའི་ལམ་ཟེར་རྒྱུ་དེ་ཡིན་དུས་དེ་ལ་དབྱེ་དགོས་པ་ནི་ཚོགས་ལམ་དང་སྦྱོར་ལམ་རྣམ་པ་གཉིས་རེད། ཚོགས་ལམ་དེ་ལ་ཡང་ཚོགས་ལམ་ཆུང་ངུ། འབྲིང་ཆེན་པོ་ཟེར་ནས་ཆེ་འབྲིང་ཆུང་གསུམ་ཟེར་ནས་ཡར་ཆེ་རུ་བར་ཆེ་རུ་ཆེ་རུ་ཆེ་རུ་འགྲོ་དགོས་རེད། ཚོགས་ལམ་ཆེན་པོའི་གི་མཐའ་ནས་དེ་ནས་སྦྱོར་ལམ་ལ་འཕོ་འགྲོ་རེད། སྦྱོར་ལམ་ནང་ཚན་དེ་ལ་ནང་ཚན་རྣམ་པ་བཞི་བཤད་རྒྱུ་རེད། སྦྱོར་ལམ་དྲོད་ཀྱི་རྟོགས་པ། རྩེ་མོའི་རྟོགས་པ། བཟོད་པ། ཆོས་མཆོག་ཟེར་ནས་དེ་ནས་རྣམ་པ་བཞི་དེ་འདྲ་ཐོབ་རེད། ད་ཚེ་འདི་ཉིད་ལ་ཆོས་མཆོག་གི་རྟོགས་པ་དེ་རང་རྒྱུད་ཐོབ་ཟེར་ན་ད་ཁྱོད་མ་ཤི་བའི་སྔོན་ན་མཐོང་ལམ་ཟག་པ་མེད་པའི་ཡེ་ཤེས་ཁྱོད་རྒྱུད་སྐྱེས་ནས་ཁྱོད་མཐོང་ལམ་འཕགས་པ་འགྱུར་འགྲོ་རྒྱུ་100%ཐག་ཆོད་ཚར་རེད། སྦྱོར་ལམ། དེ་ནས་ཆོས་མཆོག་དང་ས་གཅིག་སོང་དུས་ཆོས་མཆོག་གི་རྟོགས་པ་ཐོབ་ཚར་བ་དང་མཉམ་དུ་བཟུང་སྟེ། མཐོང་ལམ་མ་ཐོབ་པའི་སྔ་རོལ་ནས་ཤི་འགྲོ་མཁན་གྱི་རྩ་ནས་མི་སྲིད་པ་རེད། ད་ལྟ་ཐེག་པ་ཆེ་ཆུང་གང་གི་སྐབས་ནས་བཤད་པ་མེད་རེད། སྦྱོར་ལམ་ག་རེ་ཟེར་གི་དྲོད་རྩེ་མོ་བཟོད་པ་ཆོས་མཆོག་གི་རྟོགས་པ་ཐོབ་པ་དང་དེའི་རྗེས་སུ་ཁྱོད་མ་ཤི་བའི་ལུས་རྟེན་དེའི་སྟེང་དུ་ལ། དེ་མཐོང་ལམ་རྟོགས་པ་ཐོབ་པས་ཁྱབ་རེད། མཐོང་ལམ་གྱི་ས་དང་པོ་ཐོབ་པས་ཁྱབ་ཟེར་རྒྱུ་ཨོ་ད་དེ་འདྲའི་སྐད་ཆ་རེད། དེ་འདྲ་བོ་མ་ཐོབ་པ་མན་ཆོད་དེ་ལ་དེ་མོས་པས་སྤྱོད་པ་ལ་གནས་པ་སྟེ་གསུངས་རེད། དེ་དག་ཐམས་ཅད་ལ་ད་སྡོམ་པ་ཡང་ནས་ཡང་དུ་གསོ་སྦྱོང་བྱེད་དགོས་ཀྱི་རེད། ཡང་ནས་ཡང་དུ་ཉམས་དགོས་ཡོད་རེད། ད་རྩ་བ་རྩ་ལྟུང་དང་ཡན་ལག་གི་ལྟུང་བ་མང་པོ་གི་ད་རུང་གོས་ཀྱི་ཡོད་རེད་གོ། སོ་སོ་མི་འབྲལ་བཞིན་དུ་བསྲུང་ཐུབ་དགོས་རེད། སོ་གི་སྲོག་རྩ་བཞིན་དུ་བསྲུང་ཐུབ་དགོས་རེད་མ་གཏོགས་གྱུར་པའི་གི་ཉམས་བཞག་གི་ད་རུང་གོས་ཀྱི་ཡོད་རེད། དེ་འཕགས་པ་ས་ཐོབ་ཚར་དུས་ཙ་ནས་དེ་ནས་བྱང་ཆུབ་སེམས་དཔའི་སྡོམ་པ་ཉམས་འདུག་རྒྱུ་ཅིག་དེ་སོགས་ཐམས་ཅད་ཟེར་ན་ད་ཅིག་དཀའ་མོ་དཀའ་མོ་འདྲ་བོ་དེ་འདྲའི་རིགས་ཉམས་ཐུབ་གི་མ་རེད་བ། ཉམས་པ་བྱུང་ན་ཉམས་པའི་ཉེས་པས་ཀྱིས་གོས་ཐུབ་གི་མ་རེད་བ། དེ་མི་གོས་མི་ཐུབ་པའི་གི་གདེང་ཚོད་ཀྱི་རྟོགས་པ་འདྲ་བོ་དེ་ཟག་མེད་ཀྱི་མཁྱེན་པ་དངོས་གཉེན་བར་ཆད་མེད་ལམ་རྟོགས་པ་མཐུ་ཆེན་ཐོབ་ཟེར་རྒྱུ་དེ་རེད།